ཅ་ཝང་། རང་གྲོགས་པོའི་ལྟ་ག་སླེབས། སུ་རེད། ལྟོས་དང་། སུ་རེད་དོ། སྨན་པ་ཚའོ་ལགས། རང་གྲོང་རྡལ་སྨན་ཁང་བཙུགས་དུས་ང་ལན་བྱས་མ་བྱུང་། ཞིང་ཆེན་ཚུར་ལོག་ཡོང་ནས་ང་འབྲེལ་བ་བྱེད་མི་འདུག་ང་ཀྲང་ཅན་ལའང་རང་གྲོགས་པོ་བརྩི་གི་ཡོད་མ་རེད་པས་ཨ། ཅན་ལ། ད་རེས་ཡང་ང་ཟེར་ཡ་མེད་ཐ། རང་གིས་ང་འབྲེལ་བ་བྱས་མེད་པ། ད་དུང་ང་ཚུར་བཤད་ག་བྱེད། ཡ་ཡ། སྡོད་དང་སྡོད་དང་། ང་རང་གཉིད་མ་ཐུབ་པར་ལོ་10་ལྷག་ཕྱིན་པ་ཡོད་ད། ཅི་ཡོད་རེད། ཅི་བྱེད། ཞའོ་མེ། ཤིང་འབྲས་ཏོག་ཙམ་གཏུབ་དང་། ལེས། དེ་རིང་ཡང་ལྷགས་པ་ག་རེ་བསྡད་བྱུང་། རང་ལན་འདེབས་བཅར་མ་སོང་ཨ། ཨ། བཅར་མ་སོང་། དོན་དག་ག་རེ་ཡིན་ན་ཤོད་དང་། འདི་འདྲ་རེད། ཁྱེད་རང་གཉིས་ཆང་ས་བརྒྱབ་དུས་ང་ཏག་ཏག་ཀོང་ཏུང་ལ་བསྡད་ཡོད། ཁྱེད་གཉིས་ཀྱི་རྟེན་འབྲེལ་སླེབས་མ་བྱུང་། བྱས་ཙང་སེམས་ནང་ཅིག་ཆད་པའི་བཟོ་འདྲ་ཞིག་འདུག་འདི་གས་ང་རའི་སེམས་པའི་ཁྱེད་ཡིན། རྟེན་འབྲེལ་ལ་ཁ་གསབ་བྱས་པ་བརྩི་རོགས། དེ་འདྲས་མ་ཟེར་ད། ང་གཉིས་རྟེན་འབྲེལ་བྱེད་དུས་རང་སྐད་བཏང་ཡག་མ་བྱུང་། ལག་རྟགས་རྩ་ཆེན་པོ་དེ་འདྲས་ལེན་ན་ག་པར་ཡོང་གི་རེད། ཡོང་མ་རེད། ཅ་ཝང་ང་གཉིས་གྲོགས་པོ་རེད། མ་གཞི་ནས་ཅ་ལག་དེ་ཚོ་རྩ་ཆེན་པོ་གང་ཡང་མ་རེད། བྱུག་རྫས་དང་དྲི་ཞིམ་ཆུ་ཏོག་ཙམ་ལས་མེད། དེ་ཆ་ཧྥ་རན་སིར་འགྲོ་དུས་འཁྱེར་ཡོང་བ་ཡིན། ཧྥ་རན་སི་གི། ཧྥ་རན་སི་གི་དྲི་ཞིམ་ཆུ་སྐད་གྲགས་ཡོད་རེད། ཧ། ཨོ་ཙི་ཡོད་རེད། ཝང་ཧུའེ། ཅན་ལན་ཕྱི་མི་རང་མ་རེད། ང་རང་ཚོས་དུས་ཚོད་ཟད་རྗེས་ཁ་ལག་བཏང་ན་ག་འདྲ་འདུག་འགྲིག་གི་རེད། བྱས་ན་ཐུགས་འཛིན་ཞུགས་མེད་ད། ཡ་ཅི་ཡ་ཡོད་མ་རེད། ཡིན་དེ་ཡིན། ཅ་ཝང་འདི་རང་གི་ད། ང་ལ་ཡོད་པས། ང་ཚོའི་ཅ་ཝང་རང་ནང་བཞིན་ཡོད་མ་རེད། ཆང་ས་བརྒྱབ་བྱས་འདི་གས་འགྲོ་གི་དེ། ང་བྱུག་རྫས་ག་རེ་བྱུག་ཡོད་མེད་ཤེས་ཀྱི་མ་རེད། རྗེས་མ་རང་ལ་ཡ་མནའ་མ་ཡག་པོ་ཞིག་རག་བྱས་བདེ་སྐྱིད་ཡོང་གི་རེད། ཝང་ཧུའེ། ཅ་ལག་དེ་འདྲ་ར་ཅིག་རང་སེམས་འགུག་ཚར་བས། ངས་བཤད་ཡ་ནོར་སོང་ངས་ཨ། ནོར་མ་སོང་། ཅན་ལགས། རྒྱུན་རིང་མ་ཐུག་ཙང་རང་བག་ཡོད་རྒྱུ་ད། པ་རང་པ་པ། ག་འདྲས་བཤད་འོ་རེད། ངའི་པཱ་ལགས་གྲོངས་པའི་རྗེས་ལ། ཨ། དབུགས་གྲང་ཞིང་གྲོངས་པ་རེད། ཨོ་ཨོ། ཚང་མ་ལམ་ཁ་དེ་འགྲོ་རྒྱུ་རེད། པཱ་ལགས་གྲོངས་རྗེས་རྒྱུན་རིང་མ་ཕྱིན་པ། ང་སློབ་གྲྭ་ཆེན་མོ་ཐོན། ཀོང་ཏུང་ལས་ཀ་ལོ་གཉིས་བྱས་པ་ཡིན། ལས་ཀ་འབྲས་བུ་གང་མ་ཐོན་ཙང་། ཡང་རང་འཇགས་ཚུར་ལོག་ཡོང་བ་ཡིན། ད་ལྟ་ཚོང་ཐེབས་ཆག་རྒྱག་པ་ཅིག་ཡོད། ཚོང་ག་རེ་རྒྱག་གི་ཡོད། ཞིང་ཆེན་ཉེ་འདབས་ཀྱི་ཤིང་ཤིང་གསར་སྤེལ་ཁུལ་ལ། ས་ཆ་དེ་གའི་ཉ་ཕྱིར་ཚོང་གི་ཚོང་རྒྱག་གི་ཡོད། ཉ་ཕྱིར་ཚོང་གི་ཚོང་ཨེ། ཚོང་དེ་ཁེ་བཟང་ཞེ་དྲག་ཡོད་རེད། རང་ཀུང་སི་བཙུགས་རྗེས་ལོ་ག་ཚོད་ཕྱིན་སོང་། ལོ་གཅིག་ལྷག་ཙམ་རེད། ང་རླུང་རྟ་ཨོ་ཙམ་འདུག་ལོ་གཅིག་ནང་ལ་ཁྲི་བརྒྱ་ཕྲག་ཁ་ཤས་བཏང་བ་ཡིན། མ་རྩ་རྩ་བའི་ཆ་ནས་ཚུར་ལོག་སོང་། ཁྲི་བརྒྱ་ཕྲག་ཁ་ཤས། ཅན་ལགས། རང་ཆུང་དུས་ནས་གྲུང་པོ་ཞེ་དྲག་རེད། རང་བར་ཤ་ཟ་ན་ང་ཡ་མ་ག་ཚིག་མི་འདུག་རང་དང་བསྡུར་ཡ་ག་པར་རེད། རང་གྲགས་ཅན་གྱི་སྨན་པ་རེད། ཨོ། འོ་རེད། དེ་རིང་ང་ཡོང་ཡ། ད་དུང་ཁྱེད་གཉིས་དང་དོན་དག་ཞིག་གྲོས་བསྡུར་བྱ་དགོས་ཡོད། དོན་དག་ག་རེ། གོ་ཐོས་ལ་ཁྱེད་གཉིས་ཀས་ཞིང་ཆེན་ལ་སྨན་རྫས་ཚོང་ཁང་ཞིག་བཙུགས་པ་རེད་ཟེར་གྱི་རེད་པས། ཁྱེད་རང་གཉིས་ཚོང་རྒྱ་ཆེར་བཏང་ཡག་གི་བསམ་བློ་ཡོད་པས། ངས་ཁྱེད་རང་གཉིས་སྨན་རྫས་ཚོང་ཁང་ལ་མ་རྩ་ཏོག་ཙམ་བཏང་གི་ཡིན་ཟེར་གྱི་ཡོད། མ་རྐང་བཞག་པ་ཆ་ཞོག་འདི་ངའི་ཞ་ཞང་གིས་མ་རྩ་བཏོན་བྱས་བཙུགས་པ་རེད། ཅ་ཝང་ལ་འཇོན་ཐང་དེ་ག་པར་ཡོད་རེད། ཨོ། ཏག་ཏག་རེད། ཚོང་ཁང་དེ་ཁོང་ཚོའི་ཞ་ཞང་གིས་བཙུགས་པ་རེད། ད་ནི་མོ་རང་དང་མོ་རང་གི་ཨ་མ་ལགས་ལྟ་གི་ཡོད་རེད། རང་བསམ་ཚུལ་ག་རེ་ཡོད། ཞིབ་ཕྲའི་བསམ་ཚུལ་ད་ལྟ་གང་ཡང་མེད། གང་ལྟར་ང་རང་གཉིས་གྲོགས་པོ་སོང་ཙང་། ངས་མ་རྩ་བཏང་གོ། རང་གིས་ག་རེ་བྱེད་ཟེར་ན་བྱེད་ཀྱི་ཡིན། དེ་འདྲ་ཨེ་ཡིན། ཅན་ལགས། རང་ཉ་ཕྱིར་ཚོང་རྒྱག་མཁན་ཅིག་གིས་སྨན་རྫས་ཚོང་རྒྱག་ཡག་བསམ་བློ་ཨེ་ཡོད། རང་གིས་ང་དྲང་པོ་བཤད་ཀྱི་མི་འདུག་རང་འདིར་མ་འཇོག་བྱེད་ག་ཡོང་བ་མ་རེད། དོན་དག་ག་རེ་ཡོད། ང་ཤོད་དང་། ཁྱེད་གཉིས་སྡོད་ཨ། ང་ཚོང་ཁང་རྩིས་ཏོག་ཙམ་རྒྱག་ཡ་ཡོད། ཅ་ཝང་། ཁྱེད་རང་གཉིས་ཅི་འགྲོ་མི་འགྲོ་བྱེད་ཨ། ཨ་ནི། ང་མཉམ་དུ་ཐོག་ཁར་འགྲོ་ད། ཡོང་ང་། ཅན་ལགས། ཁྱེད་རང་གཉིས་ཅི་འགྲོ་མི་འགྲོ་བྱེད་ཨ། ད་བཤད་ནས་ཡོང་འདུག་བས། དྲང་པོ་བཤད་ན། ང་དེ་རིང་ཡོང་ཡ། གཙོ་བོ། ཅ་ཤིན་ཆེད་དུ་ཡིན། ཅ་ཤིན། ཨོ་ལེ། དེ་ཤག་ཉིན་ད། ཅ་ཤིན་མེ་ཏོག་རྒྱག་མཁན་ཞིག་འདུག་ཟེར་གི། ད་བྱེད་དུས་རང་ཡིན་པ་རེད། ཡ། ཤོད་དང་། ཚད་གཞི་ག་པར་སླེབས་སོང་། ཅ་ཤིན་སྐོར་བཤད་ན་ང་གདེང་ཚོད་སྐྱེ་མི་འདུག་མོ་རང་གིས་ང་གང་ཞིག་ཅི་གའི་རྣམ་ལ་ཞིག་བྱེད་ཀྱི། ཡང་སྙིང་ག་རེ་བསམ་གྱི་ཡོད་ན་ངས་ཤེས་ཀྱི་མི་འདུག་བྱས་ཙང་ང་འཚོལ་ག་ཡོང་པས། ཅན་ལགས། རང་ལས་མེད་ན་ངའི་ནང་ལ་ཡོང་གི་རེད་པས། ཡོང་ང་། ང་གཉིས་ཆུང་དུས་ནས་མཉམ་དུ་ཤི་བའི་ངོར་བལྟས་བྱས། ཁྱེད་གཉིས་ཚེ་ག་བ་ལ་ཡིན་མེད་ང་ཤོད་ད། ཨ་ནི་ངས་རོགས་པ་བྱེད་འོང་། ཧ་ཧ། ཅང་ཝང་། དངོས་གནས་བྱས་ན་ལས་སླ་པོ་རེད། རང་གིས་ཨ་མ་ལགས་དང་ཅཱ་ཤིང་མདུན་ལ་ངའི་ཆེད་དུ་སྐད་ཆ་ཡག་ཚིག་ཁ་ཤས་བཤད། ཁོ་ཚོར་བསམ་ཚུལ་ག་རེ་ཡོད་ནའི་ང་བཤད་ན་འགྲིག་པ། དེ་ཡང་ལས་སླ་པོ་རང་ཨ་ཡོད། མ་གཞི་འདི་ཁག་པོ་ར་ཆོག་རེད། ཅང་ཝང་། གལ་སྲིད་ང་རང་གི་གཅུང་མོའི་མག་པ་ཆགས་ན། ང་རང་གཉིས་ནག་ཅིག་ཆགས་པ་ད། རེད་མ་རེད། རྗེས་མ་ནས་ལས་ག་རེ་བྱས་ནའི་ང་རང་བསམ་འཆར་ཉན་རྒྱུ་མ་རེད་པས། ཡོང་ང་། ང་རང་གཉིས་འབྲེལ་བར་བལྟས་རྗེས་ངས་རང་ཕྱོགས་ལངས་དགོས་བྱུང་། ཡག་པོ་བྱུང་། ཡ་གྲོགས་པོ། ཡ་ཐིང་ཐིང་། ངས་རྒྱག་གི་ཅག་དེ་བི་རྒྱག་དང་། ཨོ། དེ་ནས་འཁོར་ལོ་སྐོར་རྒྱབ། རྐང་པ་མཉམ་དུ་ཡར་བཀྱག་དགོས་རེད། འོ་འདུག་སེ་རེད། སི་ང་དེ་འདྲའི་ལྐུགས་ལ། རྒྱུན་རིང་པོ་དེ་འདྲའི་བཅར་ནས་ཤེས་ཀྱི་མི་འདུག་ཁྲི་བ་མ་བྱེད་ག་ལེ་བྱེད། ལས་ཀ་དེ་ཚོ་ཉི་མ་གཅིག་གཉིས་ཀྱི་ནང་ཤེས་ཀྱི་མ་རེད། ཨ་ཅག་ལགས། ང་མགྱོགས་སེ་རོགས་བྱེད་ན་བསམ་གི། ཨ་ནི་ཁྱེད་རང་ལས་ཕྱག་རོགས་བྱེད་དགོས་རེད་པ། རང་དེ་སྔོན་ནས་བྱེད་མྱོང་ཡོད་མ་རེད། ལམ་སང་བྱེད་ཐེབས་གོ་བ་ཡོད་རེད། ཐིང་ཐིང་། རང་དངོས་གནས་བུ་མོ་ཡག་པོ་ཞིག་འདུག་རང་གཡོག་པོའི་དགའ་རོགས་རེད། ཨ་ཅག་ལ་དེ་ཚོ་རོགས་པ་བྱེད་མི་དགོས། གང་ལྟར་ཁྱིམ་ཚང་འདི་དང་བློ་གཏོང་ང་སྡུག་ཐག་མ་བཅད་པ་ཡིན་ན་ང་རྦད་དེ་བློ་ཡིད་ཚིམ་སོང་ཨ། ཨ་ཅག་ལགས། ཁྱེད་རང་དེ་འདྲའི་གསུང་མྱོང་ཡོད་རེད་པས། ཨ་ཅག་ལགས། ཡུས་ཧུའེ་གིས་ང་། ཁྱེད་རང་བྱམས་བརྩེ་ཅན་སྐྱེ་དམན་ཞིག་རེད་ཟེར་གི། ང་ཆུང་དུས་ནས་ཨ་མ་མཉམ་དུ་བསྡད་མྱོང་མེད། ཡུས་ཧུའེ་ལ་བྱམས་སྐྱོང་གནང་མཁན་གྱི་ཨ་མ་དེ་འདྲས་ཞིག་ཡོད་དུས། ང་དངོས་གནས་བདེ་མོ་ཞེ་དྲག་ཡིན། ཐིང་ཐིང་། ངས་ཡུས་ཧུའེ་ལ་བྱམས་སྐྱོང་བྱེད་པ་ནང་བཞིན། རང་ལ་བྱམས་སྐྱོང་བྱེད་ཆོག་ཡ། མུ་མཐུད་སྦྱོངས་ཤིག་ལགས། འདུག་སེ་བྱས་ཁ་ཐུག་གནང་བ་རེད། ལགས། ཨོ་ཡ། འདི་ནས་འདི་བཀོག་དགོས་རེད་པ། རེད། ད་འགྲིག་སོང་ཅང་ལ། འོ་འདུག་སེ་རེད། ཡ། འདུག་སེ་མར་ལེན་དགོས་རེད། ཡོང་གི་ཡོད། ཅང་ཝང་། ཨ་ཅག་ལགས། ཡ་ཤི་ད། དེ་རིང་གཞི་ནས་ཅི་ལས་བྱུང་བ། དེ་རིང་ང་གཉིས་དེ་ཨ་མ་ལྟ་ག་ཡོང་གི་ཡིན། ཨ་མ་ག་པར་འདུག་ངས་བལྟས་ཤག་ཝུ་ཧུའེ། ཐིང་ཐིང་གནས་སྐབས་ང་ཚོའི་ནང་བསྡད་ཀྱི་རེད། དེ་སྔོན་ཁྱེད་གཉིས་ངོ་ཤེས་ཀྱི་ཡོད་མ་རེད་པས། ཨོ། ཁོ་གཉིས་མ་གྲོགས་མོ་རེད། ཨོ་རེད་ཨ་ཅག་ལགས། ངས་ཨ་མ་རྒྱུན་རིང་ལོས་ཉན་སོང་། རྒྱུན་རིང་པོ་ཉན་སོང་། ངས་སྐད་གཏོང་ག་བྱེད་དགོས། ཨ་ཅག་ལགས། གཡུག་བཞག་ན། ཨ་ལས་ངས་ཏོག་ཙམ་བྱེད་ག་ཕྱིན། ཐིང་ཐིང་ཅང་ཝང་དང་ཝུ་ཧུའེ་ལ་ཁ་ཡ་བྱེད་ཨ། ངོ་། ཡ་ཝ། ལི་ཐིང་ཐིང་། རང་པཱ་ལགས་ཀྱི་སྙིང་ནང་ནང་བཞིན་རེད། དེ་འདྲ་ནི་གྲགས་ཅན་ཀྱང་ཁུངས་ཀྱི་རེད། གལ་སྲིད་བགྲེས་སོང་ཁོང་གིས་ད་ལྟ་རང་ཚེམ་པ་རྒྱབ་ཟེར་ན། ཁོང་ཞིག་ད་ཐུགས་ག་ཚད་སྐྱོ་གི་མ་རེད། ང་སོ་སོའི་བྱེད་འདོད་ཡོད་པའི་ལས་ཀ་བྱེད་ཡོད། རང་ན་ཡག་ག་རེ་འདུག་རང་སློབ་གྲྭ་ཆེན་མོ་བ་ཅིག་གིས་གྲོང་གསེབ་ནས་བྱེད་ཡག་ལས་ཀ་བྱས་ན་ངོ་ཚ་གི་མི་འདུག་གས། ང་དགའ་པོ་ཡོད། བྱེད་འདོད་ཡོད། རང་ཇུས་གཏོགས་ག་རེ་འདུག་རང་ཡུས་ཧུའེ་ལ་དགའ་པོ་ཡོད་པས། ཐིང་ཐིང་། ངས་བལྟས་ན་རང་ལ་ལས་འདི་ལས་དགོས་མི་འདུག་ང་ལས་འདི་ལས་དགོས་མེད། ཡིན་ནའི་ཁྱེད་རང་གྲོང་ཁྱེར་ནང་སེམས་ཅིག་ཚ་ཅང་ཝང་ནང་བཞིན་གྱི་གྲོང་གསེབ་ཅིག་མནའ་མ་ཕྱིན་མ་རེད་པས། དེ་རང་གྲོང་གསེབ་པའི་ཨ་མ་ལྟ་ག་ཡོང་བ་རེད་པ། ཅང་ཝང་། ཐིང་ཐིང་། ཨ་ཅག་ལགས། ཨ་མ་གཉིད་སད་སོང་ངས། གཉིད་སད་སོང་། ཁྱེད་གཉིས་ཡར་ཤོག་ཟེར་གི། ལགས་སོ། ཝུ་ཧུའེ། ཨ་མ། ཐིང་ཐིང་། ག་རེ་བྱས་བྱུང་ཨ། ཨ་ཅག་ལགས། ཁྱེད་བྱས་མ་བྱུང་། ང་རང་གཟབ་གཟབ་མ་བྱས་བྱས་ལག་པར་ཁབ་ཟུག་བྱུང་། ཏོག་ཙམ་ཚ་གི། ཨ་ཙི། གཟབ་གཟབ་མ་བྱས་བྱས། རང་མ་རེད་འདྲེའུ། རྗེས་མ་ནས་གཟབ་གཟབ་བྱེད་ལ། ད་དུང་ལག་པར་ཁབ་བཟུང་བ་ཡིན་ན། སྨ་རས་དཀྲི་རྒྱུ་ད་ཕར་བཞག་ང་རང་བྱུང་ཡིན་ད། ཡ། ལག་པ་དེ་ཁྱེར་ཤོག་ད། ད་ཁྱད་མི་འདུག་ཨ་ཅག་ལགས། ངས་ལས་ཀ་དེ་ཚོ་ཕྱིན་པ་བྱས་རྗེས། ཁྱེད་རང་ལ་ནང་ལས་བྱེད་རོགས་བྱེད་ཡིན། རང་ལས་ཀ་དེ་ཚོ་བྱེད་བཅུག་ན་གོ་བ་ཡོང་གི་རེད། ཚེམ་གོག་སྦྱང་བཅུག་ཡག་དེ་རང་མྱོང་ཡོད་བསམ་བྱས་མགོ་འཁོར་ཡག་ཆེད་དུ་སྦྱང་བཅུག་པ་ཡིན། ཐིང་ཐིང་། ཡུས་ཧུའེ་ལ་རང་ཐུག་དེ། ཚེ་སྔོན་མ་བསོད་ནམས་བསགས་པའི་འབྲས་བུ་རང་རེད། ཨ་ཅག་ལགས་ནི། མ། དྲན་གསོས་མི་འདུག་གས། ཨ་མ་ལགས་བསམ་བློ་ཡག་པོ་ཞིག་གཏོང་དང་། ཆུང་དུས་རྟག་པར་ང་ཚོའི་ནང་རྩེད་མོ་རྩེ་ག་ཡོང་མཁན་དེ་རེད། ཨ་ཙི། ཅཱ་ཤིན་དངོས་གནས་དེ་དང་འབྲེལ་བ་ཆེ་བ་རེད་པས། རེད། ཨ་མ། ཅེ་ལན་ཅང་ཝང་ཚའེ་ཅེ་ཨ་མཆོག་ཉེན་ཁ་སླེབས་སོང་། ཁོ་གཉིས་རེ་བ་ཡོད་པའི་རྟགས་རེད། ཅང་ཝང་། མགྱོགས་སེ་ཨ་མར་ཤོད་དང་། ཅེ་ལན་དེང་སང་སྐོར། ཨོ་ཏག་ཏག་རེད་ཨ་མ། ཅེ་ལན་གྱིས་ཤིང་ཤིང་གསར་པའི་ཁུལ་ལ་ཉ་ལས་ཁུངས་ཆེན་པོ་བཙུགས་པ་རེད། ཚོང་ཡག་པོ་ཞིག་རག་འདུག་ཅཱ་ཤིན། ཅེ་ལན་དང་འགྲིག་པ་ཡིན་ན། འཚོ་བ་སྐྱིད་ཤོས་རེད། མ་དག་ས་ལས་མི་མཐོང་ཆུང་ཟེར་མ་རུང་། མ་ཟད། ཅེ་ལན་ཕ་མ་གཉིས་གྲོངས་ཚར་བ་རེད། ནང་རྙོག་དྲ་ག་གེ་ཡོད་མ་རེད། ནང་ལ་དངུལ་ཡོད་ནའི་བདེ་སྐྱིད་ཡོང་ས་ཡོད་མ་རེད། གཙོ་བོ་དེ་བཟའ་ཚང་གཉིས་ཕན་ཚུན་བརྩེ་དུང་དགོས་རེད། ཅེ་ལན་སེམས་ཁུར་བྱེད་ཤེས་མཁན་ཅིག་རེད་ཤག་ཅཱ་ཤིན་མནའ་མ་ཕྱིན་མིན་ན་གྱོང་རག་མ་རེད། རྒྱུ་ཡོད་ནའི་བརྩེ་དུང་མེད་ན་གྲང་ཤུར་ཤུར་རེད། བརྩེ་དུང་ཡོད་ན་རྒྱུ་མེད་ནའི་སྐྱིད་པོ་རེད། ཁྱེད་ཚོས་མི་ལ་རྒྱུ་ཡོད་མེད་ལ་བལྟས་བྱས་ཅཱ་ཤིན་མི་ཚེ་དོན་ཆེན་འཐུས་ཤོར་བཏང་ན་ཡོང་མ་རེད། ཨ་ཅག་ལགས། ཁྱེད་རང་གིས་ང་རྒྱུ་རྔམ་བྱེད་མཁན་རེད་གསུང་གི་ཡོད། ངའི་ད་ལྟའི་འཚོ་བ་སྲོག་ལ་གནོད་དགོས་ཡ་མི་འདུག་ལ་རྒྱུ་རྔམ་བྱེད་དགོས་ཡ་མི་འདུག་མ་ཟད་ཅཱ་ཤིན་འགྲོ་སྟངས་བཟོ་ཡ་དེ་མོ་རང་ཨ་མས་བྱེད་ཀྱི་རེད་མ་གཏོགས། ཁྱེད་རང་དང་འབྲེལ་བ་ཡོད་མ་རེད། ཝུན་ཧུའེ། ངས་དེ་འདྲ་ཟེར་མེད། དེ་སྔོན་ཀྲེན་ནང་མིས་ཅེ་ལན་སྤྱོད་ལམ་ཡག་པོ་ཡོད་མ་རེད་ཅེས་གོ་མྱོང་ཡོད། འདི་ཅཱ་ཤིན་མི་ཚེའི་དོན་ཆེན་སོང་ཙང་ང་ཚོས་བསམ་བློ་ཏན་ཏན་ཏིག་ཏིག་བཏང་ན་མ་གཏོགས་ཡོང་མ་རེད། ཅིན་ཧྥང་། ཀྲེན་ནང་མིས་དེ་འདྲ་བཤད་ཀྱི་འདུག་གས། ཨ་མ། མི་ཁ་མ་ཁུར་རེད། ཅེ་ལན་ཚོང་རྒྱག་མཁན་སོང་ཙང་ཚོང་ལམ་འགྲོ་དུས་ཏན་ཏན་སྤྲོ་ཁམས་བཟོ་མཁན་ཡོད་ག་བྱུང་། དེའི་ཐད་ལ་ངས་ཁས་ལེན་ཆོག་ཅེ་ལན་སྣང་དག་ཡོད་མ་རེད། ཅང་ཝང་། ཅེ་ལན་ཁྱེད་གཉིས་ཀྱི་གྲོགས་པོའི་ལ་རྒྱའི་ཆེད་དུ་ཅཱ་ཤིན་བློས་གཏོང་བྱས་ན་ཡོང་མ་རེད། ཨ་ཅག་ལགས། ཨ་ཅག་ལགས། སྔོན་མ་ཁྱེད་རང་ལ་ལབ་རྒྱུ་ལོང་རྒྱུ་ཏོག་ཙམ་ཡོད་ད། ཁྱེད་རང་གིས་དཀྲོག་གཏམ་བཟོས་པ་རེད་ཟེར་ཐད་ཀར་གནང་གི་ཡོད་པ། ང་ཚོས་ཁྱེད་རང་ལ་སྔར་བཞིན་གུས་བཀུར་བྱེད་ཀྱི་ཡོད་པ། ཚིག་ངན་གྱི་གནོད་པ་དུས་ཡུན་རིང་། ང་རང་ཚོ་མིག་མཐོང་ལག་ཟིན་མ་བྱུང་བར་རྒྱ་གྲགས་བོད་གྲགས་བཟོས་ན་ག་འདྲས། ཁྱེད་རང་གིས་ཅེ་ལན་ལ་གོ་སྐབས་མ་སྤྲད་ཡ་ག་རེ་ཡིན་ན་བསམ་གི། ཕལ་ཆེར་ཅཱ་ཤིན་ལ་ཡ་ཕྲག་དོག་ནང་མེད་འགྲོ་ལ། ཡ། ཝུན་ཧུའེ། ཨ་ཅག་ལགས་མི་དེ་འདྲ་མ་རེད། ངས་མགོ་ཚོས་མ་སོང་། ཅཱ་ཤིན་ཁྱེད་རང་བུ་མོ་རེད། སུས་མནའ་མ་བསྟེན་མ་བསྟེན་ཁྱེད་རང་འདོད་པ་རེད། ཁོང་བསམ་འཆར་ཉན་དགོས་ཡ་ཡོད་རེད་པས། ཨ་ཅག་ལགས་ཕྱིན་མ་རེད། ཁོ་ང་ཚོའི་ནང་མི་རེད་ད། ཨ་མ། ཝུན་ཧུའེ་གིས་ཡག་ཡག་བྱས་པ་རེད། ཅཱ་ཤིན་ངའི་གཅུང་མོ་གྲུང་གྲུང་སོང་ཙང་ང་ཚོས་མོ་རང་གནོད་སྐྱེལ་སྲིད་རེད་པས། བྱས་ཙང་ཅེ་ཨ་མ། ང་ཚོས་ཅཱ་ཤིན་ལ་ཡ་གནོད་སྐྱེལ་གྱི་རེད་པས། ཅཱ་ཤིན་ཆེན་པོ་ཆགས་པ་རེད། མོ་རང་བསམ་འཆར་ལ་ཉན་དགོས་རེད་པ། འདུག་སེ་བྱེད། མོ་རང་ལོག་སླེབས་སོང་ན་ངས་སྐད་ཆ་དྲིས་རྗེས། ག་རེ་ཟེར་འདུག་བལྟས་གོ། ད་ཡིན་ནི། ད་ཡིན་ནི་ཆེ་ཐུག་སི་མ་རེད། ཝེ་ཝེ་ཝེ་ཝེ། ཨ་ཅི་ཡོད། ལས་ཅི། ཡ། རང་ཉིད་ཤིང་ཚད་མེད་པའི་འདྲེ་ག་རེ་ཨ། ངས་རང་ཤེས། ང་རྒྱལ་ཁམས་འགྲིམ་མཁན་མི་ཡིན། ཞིང་ཆེན་ལས་ཀ་བྱེད་དུས། དེ་ལས་ལྡབ་བཅུ་ཆེ་ལས་གྲྭ་དོ་དམ་བྱེད་མྱོང་ཡོད། རེད་ཤག་རང་བྱུང་གི་འདུག་གཞན་ཞིང་ཆེན་ལས་ཀ་བྱ་ཡོད། ལེ་བུ་ལགས། ལེ་བུ་ལགས། ཁྱེད་རང་གཉིས་ཞེ་ཚུགས་མ་སྐྱོན། རོགས་རྒྱལ་ཚང་བྱས་པ་རེད། སྐུ་ངོ་མ་གནང་། སྐུ་ངོ་མ་གནང་། རང་གཟབ་བྱས་ན་ག་ད། ལས་ཅི། ཁོས་ཤོད་པ་ཡིན་ག་རེ་རེད། རང་ཞག་ཞག་འདི་འདྲའི་བཤད་མཁན་ཡོད་རེད་པས། ང་རྒན་འཁོགས་རེད་པས། རང་གང་གིས་བཤད་པའི་སྐད་ཆ་དེ་དྲང་པོ་རེད་པས། སྤྱི་ཁྱབ་ལི་ལགས་དང་མཉམ་དུ་ལས་ཀ་བྱེད་དུས་ང་ཚོ་ག་འདྲས་ཡོད། སྡུག་པོ་དེ་འདྲས་ཡོང་མྱོང་མེད་པ། ད་ནི་སྔོན་མ་དང་འདྲ་གི་མ་རེད། སྔོན་མ་སྐོར་བཤད་ཆོག་གི་འདུག་ཡ། ང་དྲན་གསོ་བྱེད་ཆོག་མ་རེད་ནི། ཡ། ཡུས་ཧུའེ། ཡུས་ཧུའེ། ཡ། ཨ་མ། ག་རེ་བྱེད་ག་ཡོང་པ། ངས་ཁྱེད་གཉིས་ལ་ཁ་ལག་སྐྱེལ་ག་ཡོང་བ་ཡིན། ངའི་ཨ་མ་རང་ལས་འབྲས་ཁ་ཉེན་ཁ་ཆེན་པོ་ཞིག་རག་ཡོད་རེད་ཟེར་ལབ་པ་ཡིན་པ། ཨེ། ཨ་ཅག་ཁ་ལག་སྐྱེལ་ག་ཡོང་པས། ང་ནི་གྲོད་ཁོག་ཞིག་ལྟོགས་བྱུང་། ད་འགྲིག་ངས་ཁྱེད་གཉིས་ལ་ཁ་ལག་སྐྱེལ་ག་ཡོང་བ་ཡིན། མགྱོགས་པོ་མར་བབས། ཨེ། ལམ་སང་སླེབས་ཡོང་། ལམ་སང་སླེབས་ཡོང་། ཨ་མ། ཡར་མ་ཡོང་ཨ། ངས་མར་བབས་སླེབས་ཡོང་། ཨ་ཅག་ཨོ། ཡོང་པས། ཡ། ངས་རྔུལ་ནག་དེ་གི་ཕར་ཕྱིས་ད། ཨོ། ཨ་མ། གནམ་གཤིས་ཚ་བ་དེ་འདྲས་ལ་ཉ་ཡོང་མ་འོང་ཟེར་ལབ་ཡིན་པ། ལས་གྲྭའི་ཁ་ལག་ཞིམ་པོ་མེད་པའི་སྒང་ལ་གཙང་མ་ཡོད་མ་རེད། ཡ། ཁྱེད་གཉིས་མར་བསྡད་ཅིག་ཟོ་ད། ཡོང་ཨ། ཨ་ཅག་དེ་རིང་ཕྱི་པོ་དེ་འདྲས་ག་འདྲས་རེད། ཁྱེད་གཉིས་ཀྱིས་ཤེས་མ་རེད། ཅང་ཝང་དང་ཝུན་ཧུའེ་སླེབས། ཨ་ཅག་ཚུའི་གི་ལ་ཅ་ཆིང་གི་སྐོར་བཤད། ཅ་ཆིང་སྐོར་རེད། ཨོ། ཨ་ཁུ་ཁྲང་ཤིང་གི་བུ་ཅན་ལིའང་ཟེར་མཁན་དེ་ཅ་ཆིང་དགའ་པོ་ཞེ་དྲག་འདུག་ག་རེ། ཅ་ཆིང་དང་ཅན་ལིའང་དངོས་གནས་འགྲིག་པ་རེད་པས། ང་མོས་མཐུན་མེད། ངས་དེ་ནས་བསམ་བློ་ཏན་ཏན་ཏིག་ཏིག་ཞིག་བཏང་དགོས་ཀྱི། ཁྱེད་ཚོ་རྙོག་དྲ་མེད་པའི་སེམས་ཁྲལ་འདུག་གས། ཅ་ཆིང་ལ་ཅོ་ཅོ་དང་ཨ་མ་ཡོད་རེད། ཇུས་མེད་ཇུས་གཏོགས་བྱས་ག་ཚོད་ཡོད་ཨ། ཨ་ཙི། རང་ག་ཚོད་ཡོད་རེད། སོ་སོའི་ཕོར་པའི་ནང་དུ་ཟོ་ད། ཉན་འདོད་མི་འདུག་ནི། ཡུས་ཧུའེ། རང་བསམ་བློ་ག་རེ་གཏོང་གི་ཡོད། ཨ་མ། ངའི་བསམ་པ། ཅ་ཆིང་ཅན་ལིའང་གི་མནའ་མ་ཕྱིན་པ་ཡིན་ན། མོ་རང་མི་ཚེ་འདི་སྐྱིད་སྡུག་འདྲ་ཡོང་འགྲོ་ཡིན་ན་བསམ་གི། ཡུས་ཧུའེ། རང་གི་སྣང་བ་བྱུང་ངས། ཅ་ཆིང་དེ་ཞག་རླུང་ལངས་པོ་ཞེ་པོ་ཅིག་ཆགས་ཤག་ལྷག་པར་དུ་ཉིན་ཤས་རིང་ལ་དེང་དེང་རྙོག་དྲ་རྐྱང་བཤད་ཀྱི། ཡ། འདི་དངོས་གནས་རེད་ཤག་མོ་རང་ལས་ཁུངས་ནང་ལ་མ་སྐྱིད་པ་བྱུང་མེད་འགྲོ། ངས་སྐད་ཆ་ཞིག་དྲིས་ན་མ་གཏོགས། ཡང་མིན་ན་མོ་རང་ལས་རོགས་སྐད་ཆ་དྲིས་ཡིན། ངས་བལྟས་ན། ལས་ཀའི་སྒང་མ་སྐྱིད་པ་མ་རེད། བརྩེ་དུང་ཐད་ལ་གནད་དོན་ལྷག་པ་རེད། ག་དུས་ཡིན་ནའི་དེང་དེང་ལ་རླུང་རྐྱང་ལྡང་གི་མི་འདུག་གས། ཨོ། དེང་དེང་གིས་ཞེན་པ་བསགས་པ་རེད། དེང་དེང་དམིགས་བསལ་སྐྱེ་དགོས་ཡོད་རེད། ཡ། ཨ་མ། དམིགས་བསལ་སྐྱེ་དགོས་ཟེར་ན་ག་རེ་ཟེར་དགོས་རེད་ཨ། ངས་བལྟས་ན། ཅ་ཆིང་རང་ལ་དགའ་གི་ཡོད་པ་འདྲ། ཨ་མ། ག་རེ་ཟེར་ཡོད་ཨ། ང་ཅ་ཆིང་གི་ཅོ་ཅོ་རེད། ཅ་ཆིང་ངའི་འོག་མ་རེད། གཅུང་མོས་གཅེན་པོ་དགའ་ཡ་དེ་ལུགས་དང་མཐུན་པ་རེད་པ། ཨ་ཙི། ངས་ཟེར་ཡག་དགའ་པོ་དེ་ཁྱེད་ཚོ་གཞོན་ནུས་བཤད་ཡག་གི་ཕོ་མོའི་བརྩེ་དུང་ཟེར་གི་ཡོད། ཁུངས་ལུང་མེད་རྒྱུ་རང་རེད། ཨ་མ། དེ་འདྲ་ཡིན་སྲིད་མ་རེད། ཡུས་ཧུའེ། ངས་བྱས་ན་ད་ག་རེད་ཤག་ཨ་མ་ཡིད་ཆེས་བྱེད་ད། ཨ་མ། ཕྲུ་གུ་བྱམས་སྐྱོང་བྱེད་མཁན་ཨ་མ་རང་ནང་བཞིན་མཐོང་མྱོང་མེད། ཨ་མ་རང་བསམ་པ་ང་ནོར་བཟང་རྒྱལ་མོ་ནང་བཞིན་མཛེས་མ་ཐམས་ཅད་ང་ད་ག་རེ་བསམ་བཅུག་ཨ། ཡུས་ཧུའེ། ངས་ངས་བཤད་པ་ཉོན་ད། ད་མ་དྲིས་སོང་མ་ཤོད་ད། དུག་སློག་གཉིས་ཙམ་ལས་མེད་ཙང་། ལག་ཁྲུས་རྒྱོབ་ཤོག་ཤོག་དུག་སློག་འཁྲུད་ཡོད་རེད། ཅ་ཆིང་། ཅོ་ཅོ་དུག་སློག་ངས་འཁྲུད་ཆོག་གལ་ཡོད་མ་རེད། སུས་འཁྲུད་ན་ཆ་རེད། ཨ་ཙི། རང་སྐུ་མགྲོན་རེད། ལས་དེ་ཚོ་བྱེད་བཅུག་ན་ག་འདྲས། གལ་ཡོད་མ་རེད། ཁྱེད་ཚོ་ཚང་མ་ལས་ཀར་འགྲོ་རེད་པ། ང་ལས་ཀ་མེད་པ། མ་གཞི་ནས་དུག་སློག་ཁ་ཤས་བཀྲུས་པ་དཀའ་ལས་ག་རེ་ཡོད་རེད། ངས་རང་འགྲོ་མི་དགོས་ཟེར་ཡོད་ད། ཀྱང་ན་ཞོགས་པའི་སྲས་མོས་ག་རེ་བྱེད་ཤེས་རེད། འདྲ་མིན་མཐོང་ཆུང་མ་བྱེད་ཨ། མ་གཞི་ང་སྔོན་མ་ནང་ལས་བྱེད་མྱོང་མེད། ཡིན་པས་ཅང་དྲན་རེད་པ། ཡོང་མ་རེད། ཅོ་ཅོ་ལས་དཀའ་ལས་ཁག་པོ་རེད། དུག་སློག་བཙོག་པོ་གོན་གི་རེད། ལྟོས་དང་ད། ཁྱོད་བསམ་ཚོད་བྱས་གོན་ཡ་མེད་པ་བཟོས་ཤག་གོན་ཡ་མེད་པ་བཟོས་ནས་བཟོས། འདི་ཡུས་ཧུའེ་གི་དུག་སློག་རེད། རང་ཇུས་གཏོགས་ཡོད་མ་རེད། རང་ག་རེ་བྱེད་ཨ། ཨ་ཙི། ཁྱེད་གཉིས་ག་རེ་བྱེད་ཡོད། ཏུང་ཏུང་ཐ་ན་དེ་ཁྱེད་གཉིས་ཀྱི་རྦད་དེ་རེད། ངས་མོ་རང་ནང་གཏོང་རྒྱུ་རེད། ད་སྲིད་མ་རེད་ཟེར་གྱི་ཡོད། ད་སྲིད་དང་ཏུང་ཏུང་རྦད་དེ་རེད། ཐིང་ཐིང་། ཐིང་ཐིང་བྱས། ཁྱེད་ཅེས་མ་སོང་ཨ་ཅག་ལགས། ཡ། ཅིན། རང་གིས་དེང་དེང་འདི་འདྲ་བྱེད་མཁན་ཡོད་རེད་པས། ང་མོ་རང་ལ་ཅི་ཆོག་གི་ལོ་དྲུག་བཅུ་གཉིས་འགྲོ་མི་འདུག་དེང་དེང་གིས་ཡག་ཡག་ཅིག་སྤྲོད་པ་རེད། མ་ཟད་སྐུ་མགྲོན་རེད། རང་ཡང་ནི་ག་འདྲ་བྱས་པ་རེད། རང་མ་སྐྱིད་ག་རེ་འདུག་དེ་ཤ་སྟག་པ་རླུང་བསྟན་གྱི། རླུང་བསྟན་ནས། ཅང་ཤིན། ད་རང་ཞོགས་ཀས་ཅང་ཝང་དང་ཝང་ཧུའེ་སླེབས་རྗེས་ཨ་མ་རང་གི་སྐོར་དྲིས། ངའི་སྐོར་ག་དྲིས་སོང་། རང་དང་ཅན་ནན་ཟེར་མཁན་དེ་དགའ་རོགས་འགྲིག་གི་ཡོད་པས་ཨ། གལ་སྲིད་རང་བསམ་དེ་འདྲ་མེད་ན་ང་ཚོ་སྐད་ཆ་གསལ་པོ་བཤད་དགོས་རེད། ད་རང་ཞོགས་ཀས་ཅན་ལན་གྱིས་ཅང་ཝང་ལ་རང་གི་བསམ་འཆར་ཉན་ག་བཏང་ཤག་ངས་བལྟས་ན་རང་ཨ་མས་མོས་མཐུན་བྱས་པ་ཡིན་ན་རང་སློང་ཆང་བཏང་ཉན་རེད་ཤག་མི་དགོས་མི་དགོས། ཨ་ཅག་ལགས། ང་མནའ་མ་འགྲོ་འདོད་མེད། ང་ཁྱེད་རང་བྱས་ཨ་མ་ད་དུང་ཅི་ལྕོགས་མཉམ་དུ་འཚོ་བ་སྐྱེལ་གྱི་ཡིན། ང་མནའ་མ་བཏང་མ་གནང་ཨ། བུ་མོ་མནའ་མ་མ་འགྲོ་ནས་སུ་ཡོད་རེད། ཨ་ཡོན་སྒོ་ཁར་བྱས་འདུག་སེ་བསྡད་མཁན་ཡིན་པས། ཤིང་བཟང་པགས་པའི་འོག་ལ་རུལ་གྱི་རེད་ད། གར་སོང་ནས་ང་ནི་མནའ་མ་འགྲོ་མེད། རང་ངའི་ཅི་ལྕོགས་ཡིན་ཡག་ག་རེ་རེད། གལ་སྲིད་ང་གཉིས་གཅེན་གཅུང་འབྲེལ་བ་མེད་ན་ཨ་ནི་ཡང་གང་རེད། ཅཱ་ཤིན། ཅཱ་ཤིན། ཞལ་ལག་མཆོད་ག་ཕེབས་ཤོག་ང་སྐྱིད་པོ་ཞེ་དྲག་མི་འདུག་ཁྱེད་རང་ཚོ་ཟོ། ང་ཟ་འདོད་མི་འདུག་ཡ། རང་ཟ་འདོད་མི་འདུག་ན། ངས་རང་དང་ཅིན་ཁྲུན་མི་འགྲིག་བཤད་བྱས་བསྡད་འོ། གར་བྱེད་སོ་ཨ། དེ་ཤ་རང་མ་སྐྱིད་པ་གང་མ་བྱུང་ཨ། ཅོག་ཤོད་ད་ཅོག་གི་རང་རོགས་བྱའོ། ཕལ་ཆེར་སེམས་ནད་ཡིན་པ་འདྲ། ཨ་མས་དེ་ཤ་རང་ཁྱད་མཚར་ཆ་བཞག་ཟེར་གི། ཡ། སུས་ཨོན་བཤད་ཆོག་ང་ལབ་ད། ངས་རང་རོགས་བྱའོ། ང་། ཨ་ཙི། ཅཱ་ཤིན་ལ་མ་སྐྱིད་པ་མཐོང་དུས་ང་སྐྱིད་པ་ཁྱོན་ནས་མི་འདུག་ཅཱ་ཤིན། རང་གིས་འགྲིག་འདུག་གས། ང་ཞིང་ཆེན་སློབ་བྱས་བསྡད་དུས། ག་དུས་དཀའ་ངལ་འཕྲད་པ་ཡིན་ནའི་རང་གི་བློ་སྤོབས་ཡག་པོས་ང་སེམས་ཁུར་དང་སྐུལ་ལྕག་བྱེད་ཀྱི་ཡོད། བྱས་ཙང་གཞི་ནས་སེམས་ཆུང་དང་བློ་སྟོབས་ཀྱིས་བྱེད་མ་ཐུབ་པའི་ལས་ཀ་ཚང་མ་བྱེད་ཐུབ་ཀྱི། ཡིན་ནའི་ད་ལྟ་རང་མ་སྐྱིད་པ་བྱས་བསྡད་ཐུབ་དུས། ང་སྐྱིད་པ་ཁྱོན་ནས་མི་འདུག་རང་ཏན་ཏན་སྡུག་བཏང་ཉེ་བ་རེད། ང་ཤོད་དང་ངས་རོགས་སུ་བཟོས་ཤོག་ད་མ་བཤད་ད། ང་རང་ཚོ་ཆུང་ཆུང་སྐབས་ལ། སེམས་ཁྲལ་མེད་པ་བྱས། སྐྱིད་པོ་བྱས་བསྡད་དེ་ཚོ་དྲན་གྱི། རང་བརྩེ་དུང་གི་གནད་དོན་གྱི་བྱས་པ་རེད། ཧ་གོ་བྱུང་ངས། ཨ་མས་ང་ཟེར་གི། ཁོང་གིས་ག་རེ་གསུངས་འདུག་ཨ་མས་ད་རེས་ཅང་ཧྭ་སླེབས་ཟེར་གི། ཅན་ལན་གྱི་ཚབ་བྱས་རང་སློང་ག་སླེབས་འདྲ། རང་འདིའི་དོན་དག་ལ། མ་སྐྱིད་པ་བྱུང་མེད་ཨ། བྱས་ན་འདིའི་ཐད། ཅོ་རང་ལ་བསམ་འཆར་ག་རེ་ཡོད། ང་། གསལ་བཤད་ན། ང་མི་བདེ་ག་མེད། ཅན་ལན་ཟེར་མཁན་ཁོ། ལབ་རྒྱུ་གླེང་རྒྱུ་མང་པོ་འདུག་སྤྱོད་ལམ་ཞན་པའི་སྒང་ལ་གཤིས་ཀ་ངན་པ་ཅིག་རེད། མ་ཟད། ང་ཅིག་མེད་ན་སུ་ཅིག་ཡིན་བསམ་མཁན་དེ་འདྲ་རེད་ཤག་ངས་བལྟས་ན་ཁྱེད་རང་གཉིས་འཚམ་མི་འདུག་ང་རང་གཉིས་ཆུང་བྱིས་པའི་དུས་ནས་མཉམ་དུ་ལོན་ཙང་། བརྩེ་དུང་ཟབ་པོ་ཡོད་རེད། ངས་རང་སྐྱིད་པོ་བྱུང་བསམ་དགོས་བྱུང་། ང་སེམས་ཁྲལ་ཆེ་ཤོས་དེ། རང་འདོད་པ་མེད་བཞིན་དུ། སེམས་ཀྱིས་མ་བཟོད་པར་ཁས་ལེན་དགོས་བསམ་གི། ཡིན། ཅཱ་ཤིན། རང་གིས་དེ་འདྲ་ཁྱོན་ནས་མ་བྱེད་ལ། ཡིན། ཅི་ལྕོགས། ང་ཡི་འདོད་པ་མེད། ང་མི་ཚེ་གཅིག་ཅི་ལྕོགས་རང་དང་ཨ་མ་བྱས་ཨ་ཅག་ལགས་མཉམ་དུ་བསྡད་འདོད་ཡོད། ང་མནའ་མ་འགྲོ་མེད། ཁྱེད་ཚོས་ང་ཨུ་ཚུགས་མ་རྒྱག་རོགས། ང་དངོས་གནས་མནའ་མ་འགྲོ་འདོད་མི་འདུག་ སེམས་ཁྲལ་མ་བྱེད། ཇོ་གིས་ཨུ་ཚུགས་རྒྱག་མི་ཡོང་། ཨ་ཅག་ཚུར་ཡོང་། ཨ་ཅག་ཚུར་ཡོང་། སྨན་ཟ་རན་ཤག་དཔེ་དེ་བརྗེད་པ་རེད། ཅིན་ཧྥང་། ཅན་ལིའང་ཟེར་མཁན་དེ་དངོས་གནས་མིས་བཤད་པ་ནང་བཞིན་སྡུག་ཅག་དེ་འདྲ་ཨ་ཡོད། ཅང་ཝང་ག་འདྲས་བྱས་ནས་ཅ་ཤིང་ཅུ་ཅོག་གྲོངས་འགྲོ་སོང་ཙང་ངན་པ་ནི་བྱས་ཨ་ཡོང་། བརྩེ་དུང་ཟེར་ཡ་དེ་མིའི་བསམ་འཆར་རྦད་ཆ་བཞག་ཡ་ཡོད་མ་རེད། རང་གིས་ཅ་ཤིང་བསམ་འཆར་ཉན་གི་ཡིན་ཟེར་གི་འདུག་བཤད་ས་མི་འདུག་སྐད་ཆ་དྲིས་མ་དྲིས་གོང་ནས་གདོང་རྦད་དེ་གློད་ཡོང་གི། ག་རེ་བསམ་གི་ཡོད་ན་ངས་ཧ་གོ་མི་འདུག་ཡ་ངས་ག་རེ་བསམ་གི་ཡོད་ན། ཕལ་ཆེར་ཅ་ཤིང་བསམ་བློ་ཡག་པོ་བཏང་ལོང་མ་བྱུང་བ་ཡིན་འགྲོ། ངའི་བསམ་པར། ཅ་ཤིང་གི་སེམས་ནང་ལ་དགའ་པོ་བྱེད་སའི་མི་ཡོད་པ་བྱས་ང་བསམ་གི་མེད་འགྲོ་བསམ་གི། ད་ཆ་བུ་མོ་ཆེན་པོ་ཆགས་རྗེས་སེམས་ནང་སྐད་ཆ་ང་བཤད་གི་མི་འདུག་བུ་མོ་དེ་ཡང་སྙིང་ག་རེ་བསམ་གི་ཡོད་ན། ཨ་ཅག་ཚུར་ཡོང་། རང་གིས་ཅ་ཤིང་གིས་གཡུ་ཧུའེ་གི་ལྟ་སྟངས་ལ་སྣང་བ་བྱུང་ངས། འདི་ག་རེ་ཟེར་རེད། ཨོ། རང་གིས་ཟེར་ན། གཡུ་ཧུའེ་གིས་ཧ་གོ་རེད་ཟེར་གྱི་པས། ངས་དེ་འདྲ་ཟེར་མེད། ངས་ཟེར་ན། ཅ་ཤིང་གིས་གཡུ་ཧུའེ་ལ་དམིགས་བསལ་གྱི་བརྩེ་དུང་བཅངས་པའི་སྣང་བ་མི་འདུག་གས། དེ་འདྲ་ཡིན་གྱི་མ་རེད། འདི་ག་ཡོང་ཡ་ཡོད་རེད། དངོས་གནས་ཡིན་གྱི་མ་རེད། རང་མགོ་རྨོངས་རྗེས་སྨྱོ་ལབ་རྒྱག་གི་ཡོད་པས། ཨ་ཙི། ངས་སྨྱོ་ལབ་རྒྱག་གི་མེད། ངས་ཟེར་ན། ཐེངས་གཅིག་ཅ་ཤིང་གིས་གཡུ་ཧུའེ་ཏུའུ་ཏུང་ལག་པར་ཉར་ནས་འཐོམ་བྱས་བསྡད་རྗེས་ཁ་ནས་ཅིག་བཤད་ཀྱི། ད་དུང་ཐེངས་གཅིག་ཅ་ཤིང་གིས་གཡུ་ཧུའེ་པར་ཉར་ནས་མིག་ལྟ་སྟངས་དེ་ཚོ་ཏག་ཏག་རང་བསྡད་ཀྱི་མི་འདུག་དེ་མ་ཟད། རང་ལ་ཚོར་སྣང་མ་བྱུང་བས། དེ་ཤ་ཅ་ཤིང་གི་གཤིས་ཀ་ཁྱད་མཚར་ཞིག་འདུག་རྟག་པར་དེང་དེ་ལ་རྙོག་དྲ་ཚ་གི། འདུག་སེ་ལྟ་དུས་དམིགས་བསལ་རྒྱག་མེད་འགྲོ་བསམ་པས། རང་ང་ཞེད་སྣང་མ་དགོས་ཨ། དེ་འདྲ་ཡིན་གྱི་མ་རེད། དངོས་གནས་ཡིན་གྱི་མ་རེད། ཡིན་སྲིད་མ་རེད། ཅ་ཤིང་རང་བུ་མོ་རེད་ལ། ཆུང་དུས་ནས་ངའི་མིག་མདུན་འཚར་ལོངས་བྱུང་བ་རེད། ངས་མོ་རང་ལ་སོ་སོའི་ཤ་ནས་བཅད་པའི་བུ་མོ་ནང་བཞིན་ཞིག་ཡོད། མོ་རང་སྙིང་རྗེ་དེ་ལ་ངས་སྣང་བ་བཞག་དགོས་བྱུང་། དྲང་པོ་བཤད་ན། མ་གཞི་གཡུ་ཧུའེ་ཁོ་གཉིས་གཅེན་གཅུང་བརྩི་དགོས་པ་རེད། ཡིན་ནའི་ཁྲག་རྒྱུད་འབྲེལ་བ་ཡོད་མ་རེད། གལ་སྲིད་ཅ་ཤིང་བསམ་དེ་འདྲ་ཡོད་ན། མ་གཞི་ངས་དང་ལེན་བྱེད་མ་ཐུབ་ནས། འདི་མ་འགྲིག་ག་རེ་ཡོད་རེད། རང་འདི་ག་རེ་ཟེར་རེད། རང་གིས་ཟེར་ན། གཡུ་ཧུའེ་དང་ཡོང་མ་རེད། དེ་འདྲ་ཁྱོན་ནས་ཡོང་མ་རེད། ཨ་ཅག་ཚུར་ཡོང་། རང་སེམས་ཁྲལ་མ་བྱེད་ད། ངས་རང་གཅིག་བཤད་ཡ་ཡོད། ཅ་ཤིང་རང་དོ་ནར་འཛུལ་རྗེས་སྡུག་པོ་མཐོང་ཡོད་བསམ་པས། བྱས་ཙང་། ངས་རང་དང་གྲོས་བསྡུར་བྱ་བ་བསམ་བྱུང་། གྲོས་བསྡུར་ག་རེ། གྲོས་བསྡུར་བྱ་ག་རེ་རེད། ངས་ཡོང་མ་རེད་ཟེར་ན་ཡོང་མ་རེད། ཁོ་གཉིས་མི་གཞན་དག་མིག་ནང་ལ་གཅེན་གཅུང་རེད། གཅེན་གཅུང་གཉེན་སྒྲིག་བྱེད་མཁན་ཡོད་རེད་པས་ཨ། ང་ཚོ་ཚའོ་ཚང་མི་རབས་དེ། ལབ་རྒྱུ་གླེང་རྒྱུ་བཟོས་ན་ག་འདྲས། ངས་སོ་སོའི་མི་རབས་རྗེས་མ་ལབ་རྒྱུ་གླེང་རྒྱུ་བཟོ་འདོད་མི་འདུག་ང་མོས་མཐུན་མེད། ཨ་ཅག་ཚུར་ཡོང་། ཡིན་ནའི་ཅ་ཤིང་། ཅ་ཤིང་ག་རེ། འདི་ཏན་ཏན་རང་ག་གོ་ནོར་ཐེབས་རེད་མ་གཏོགས་ཅ་ཤིང་བསམ་དེ་འདྲ་ཡོད་མ་རེད། ངས་མོས་མཐུན་མེད་ཟེར་ན་མེད་རང་རེད། ཡོང་མ་རེད་ཟེར་ན་ཡོང་གི་མ་རེད། ཁྱོན་ནས་ཡོང་མ་རེད། ང་དངོས་གནས་མོས་མཐུན་མེད། མོས་མཐུན་མེད་བྱས། ཡོང་ང་ཡོང་ང་། རང་ཨ་ལས་དངངས་སྐྲག་མ་བྱེད་ད། ད་འགྲིག་ཤག་ཁོ་གཉིས་གཉིས་དགའ་པོ་བྱེད་ཆོག་མ་ཡོང་གོ། ང་དངོས་གནས་ཁྱེད་ལ་དགའ། ནམ་ཡང་འགྱུར་བ་མེད། འོན་ཏེ་ཁྱེད་ཀྱི་ཡིད་ཆེས་ཐོབ་པ་དཀའ། ཏག་ཏག་འཕྲད་དེ་ཚོད་བགམ་བྱེད་དགོས་སམ། ང་མིག་གཉིས་བཙུམ་སྟེ། ཡ། ག་རེ་བྱས་སོང་། སྐྱོ་སྣང་དེ་འདྲས་ག་རེ་བྱས་པ་རེད་ཨ། ང་པཱ་ལགས་དང་ས་ཐག་རྒྱང་པོ་དྲན་ཡོང་དུས། སོ་སོ་ཁེར་རྐྱང་དང་ཡུལ་པོའི་སྣང་བ་ཞིག་འདུག་ཐིང་ཐིང་། མ་གཞི་པཱ་ལགས་དང་མིང་ཧུའེ་རང་འཁྲིས་ལ་ཡོད་མ་རེད། ཡིན་ནའི་ང་ཡོད་རེད་པ། ངས་རང་ལ་ལྟ་སྐྱོང་བྱེད་ཀྱི་རེད། ཨོ་ཡ། ངས་རང་ལ་གཏམ་བཟང་བཤད་ཡ་ཡོད། གཏམ་བཟང་ག་རེ། དེ་རིང་ང་ཚོའི་ཀུང་སིའི་སྦྱིན་བདག་ལས་གྲྭ་ལྟ་ཞིབ་བྱེད་གར་ཕེབས་སོང་། ཁོང་གིས་ང་བཀའ་མོལ་གནང་བྱུང་། ངས་ཁོང་ལ་ང་ཚོའི་ཀུང་སིའི་ནོར་སྲིད་སྦྱང་མཁན་གྱི་དངོས་གཞིའི་ཚན་ཁག་ཐོན་པའི་སློབ་མ་དགོས་ན་རང་བཅུག་རོགས་ཞུས་པ་ཡིན་ད། ཁོང་གིས་ང་། ཨོ་ཡུས་ཧུའེ། རང་ཕོ་གསར་དྲང་མོ་ཞིག་འདུག་རང་དོན་དག་འདི་ངས་ཏན་ཏན་སེམས་ལ་བཞག་ཆོག་གསུང་གི། དངོས་གནས། དངོས་གནས་ཡིན། སྟབས་ཡག་སོང་། ཡུས་ཧུའེ། ཡ་ཅག་ཨོ། ངས་རང་འཁྲིད་ཡ་བརྗེད་པ་རེད། དེ་གོམས་གཤིས་བྱེད་འདུག་ཨ། ཁག་པོ་རང་མི་འདུག་ཨ། ཁྱེད་ཚོ་ཚང་མས་གཟབ་གཟབ་སིག་སིག་བྱེད་ཀྱི། ཡིན་ནའི། ཡིན་ནའི་ག་རེ། ང་རང་དོགས་པ་ཚ་དྲགས་པའི་ནང་གང་ཞིག་ངས། ཅ་ཆིང་རླུང་ལངས་མེད་འགྲོ། མོ་རང་གིས་ང་དགའ་སྐྱོང་བྱེད་མི་འདུག་ཡ་མཚན་ལ། རང་གིས་དེ་འདྲ་ཟེར་གི། ད་དུང་སུས། ང་དང་ཅ་ཆིང་སྐོར་ཤེས་འདུག་ཧོ། ཨ་མ་རེད། ཨ་མས་རང་ལས་གཞན་ལ་རྩ་ཤེས་ཀྱི། ཅ་ཆིང་གིས་རང་ལ་དམིགས་བསལ་སྐྱེ་ཡིན་ཟེར་གི། གཅུང་མོས་ཅོ་ཅོ་གི་དགའ་རོགས་ལ་དམིགས་བསལ་རྒྱབ་མཁན་ཡོད་རེད་པས་ཨ། དེ་ཏན་ཏན་རང་ཡོད་མ་རེད། རང་དང་ཅ་ཆིང་འཁྲིག་རྒྱུག་འབྲེལ་བ་མེད་པ། བརྩེ་དུང་གླེང་མ་རེད་སུས་ཤེས་ཤིང་རེད། ཡ། ཝེ། དམིགས་བསལ་རྒྱབ་མཁན་དེ་རང་མ་རེད་པས་ཨ། ཅ་ཆིང་ངའི་གཅུང་མོ་རེད་ད། ཁྱེད་ཚོ་ཆོས་མ་རེད་ད། ཡུས་ཧུའེ། ཨ་ཅག་ལགས་ང་དང་བསམ་སྟངས་དང་ཆ་རེད་འདུག་ཁྱོད་ཚོ་བུ་མོ་ཟེར་མཁན་དེ་དོགས་པ་ཚ་པོ་རེད། དེ་གཟུགས་མེད་གྲིབ་བཟོ་བྱས་པ་རང་མ་རེད་པས། ངས་ཡང་དོགས་པ་བྱས་མེད། ཅ་ཆིང་གིས། ག་དུས་ཡིན་ནའི་རང་ལ་ཏག་ཏག་ཁྱད་མཚར་ཞིག་ལྟ་གི། ང་སྐྱེ་དམན་ཡིན། སྐྱེ་དམན་གྱི་ཚོར་སྣང་དེ་ཐིག་ཤོས་རེད། ང་གདེང་ཚོད་ཡོད། ཅ་ཆིང་གིས་རང་ལ་ཏན་ཏན་ལྐོག་དགའ་པོ་བྱེད་ཀྱི། ངས་བལྟས་ན་རང་བརྩེ་དུང་གི་བརྩམས་སྒྲུང་དག་མང་དྲགས་ཤག་ཡུས་ཧུའེ། ངས་རང་ལ་དྲིས། གལ་སྲིད་ཅ་ཆིང་གཉིས་ཀ་གིས་རང་ལ་དགའ་པོ་བྱས་ན་རང་གིས་སུ་དང་པོ་འདུག་ག་རེ། རང་ལན་རྒྱོབ་དང་། ལན་རྒྱོབ་དང་བྱས། ངས་རང་འདང་དགོས་བྱུང་། ཐིང་ཐིང་། ངས་ཅ་ཆིང་ལ་སེམས་ཁུར་དང་ལྟ་སྐྱོང་ག་འདྲས་བྱས་ནས། འདི་ངས་ཅ་ཆིང་སོ་སོའི་གཅུང་མོ་བརྩིས་པ་མཚུངས་ཀྱི་རེད། འདི་ང་གཉིས་གཅེན་གཅུང་བར་གྱི་བརྩེ་དུང་རེད། ང་གཉིས་གཉིས་ཀྱི་བརྩེ་དུང་དང་ངོ་བོ་རྦད་དེ་ལོགས་ཀ་རེད། རང་ཧ་གོ་སོང་ངས་ཨ། ལྐུགས་མ་རང་ཡིན་ན། ང་མེད། ང་མི་དགོས། ང་དེ་འདྲའི་མི་དགོས། རྒྱ་སེ་འདི་བརྩེ་སེམས་ཟེར། ག་འདྲ་འདུག་རང་རྟག་པར་མེ་ཏོག་མང་པོ་དེ་འདྲ་ཉོས་རྗེས། དངུལ་འཕྲོ་བརླག་ཡིན་འགྲོ། རང་དགའ་པོ་བྱུང་ན་དངུལ་ག་ཚད་བཏང་དགོས་བྱུང་ནའི་སེམས་འཛིན་མེད། ཅ་ཆིང་། དེ་རིང་རང་འགུལ་གྱིས་ང་སྐད་བཏང་ཡ་དྲན་བྱུང་ངས། ངས་རང་ལ་སྐད་ཆ་དྲི་ཡ་ཡོད། ངས་ནོར་བུ་སྐུ་ངོ་མ་ཕུལ་ཡ་དོན་དག་ག་རེ། རང་ནོར་བུ་སུ་ཡིན་ནའི་དེ་སྐད་དྲིས་ཤོག་ཟེ། ཡོང་ང་ཡོང་ང་། ངས་རང་ལ་བསྟན་བཤིག་བཤད་ཡོད། རང་ནི། རང་ཤི་ད། དེ་ཤ་ངའི་རྒྱབ་ལ་ལས་ག་རེ་བྱས་པ། རང་གིས་ག་རེ་བཤད་མེད། ང་གསལ་མ་ལབ་ན་ང་ལན་ག་འདྲས་སེ་རྒྱག་དགོས་རེད། ང་གཉིས་དོན་དག་ལ་ཅི་བྱས་བཏང་བྱས་ག་རེ་བྱེད་ག་དོན་དག་འདི་རེད་པས། ཅ་ཆིང་། ཕོ་མོའི་འབྲེལ་བ་བྱས་བྱས་མཐའ་མཇུག་གཉེན་སྒྲིག་སྐོར་བཤད་རྒྱུ་རེད་པ། འདི་ལུགས་དང་མཐུན་པ་ཅིག་རེད། ད་ག་རེད། ངས་ཇ་དབང་བཏང་བྱས་རང་གི་ཨ་མའི་བསམ་འཆར་ཉན་པ་ཡིན། འདི་ཁྱིམ་བདག་ལ་གུས་བཀུར་བྱས་པ་ཅིག་རེད་པ། རང་ནི་འདིའི་དོན་དག་ལ་ང་རླུང་ལྡིང་ཡག་ག་རོགས་རེད། ཡིན་ནའི་རང་གིས་ང་ལབ་ཙེ་ཆེ་བོ་རེད་པ། ཨ་ནི་ང་གཉིས་ཤི་བྱས་འདི་གས་ཕྱིན་ནས་རང་གི་རྣམ་འགྱུར་གསལ་བྱས་བསྟན་མི་བཅུག་ང་དངངས་སྐྲག་ལངས་ཙང་། བྱས་ཙང་རང་སོ་སོས་ཐག་བཅད་རྗེས། ཅི་ཤོག་ང་བློ་ཁ་བཏང་བ་རེད་པ། ཅ་ཆིང་། ངས་ང་རང་ཉིད་ཀྱི་ལང་ཚོ་འཕྲོ་བརླག་གཏོང་སྙིང་འདོད་མི་འདུག་མ་ཟད་ངས་རང་འཚོ་བ་སྐྱོ་པོ་འདི་སྐྱེལ་བཅུག་འདོད་མི་འདུག་ང་ཆུང་དུས་ནས་རང་དགའ་པོ་ཡོད། ང་འཇིག་རྟེན་འདི་ག་དགའ་ཤོས་བྱེད་ས་དེ་རང་ཡིན། ངའི་མི་ཚེ་འདི་བསམ་འདུན་ཆེ་ཤོས་དེ། རང་སྔ་ས་མནའ་མ་ལེན་བྱས་འཚོ་བ་སྐྱིད་པོ་ཞིག་སྐྱེལ་ཡག་ཆེད་དུ་ཡིན། ངས་རང་བདེ་སྐྱིད་སྤྲད་ཐུབ་པ། ཅཱ་ཤིང་། རང་ཚིག་པ་ཟ་ཡག་དོན་དག་ག་རེ་ཡིན་མིན་ངས་ཤེས་མ་སོང་ལ། ཐེ་ཚོམ་བྱེད་ཡག་དོན་དག་ལས་ངས་ཤེས་མ་སོང་། ངས་རང་ལ་བཅངས་པའི་བརྩེ་དུང་དེ་ད་དུང་རང་ཡིད་ཆེས་མི་འདུག་གས། སྐད་ཆ་དེ་བཤད་མཁན་ཅོ་ཡུས་ཧུའེ་མིན་ག་རེ་རེད། ངས་མནའ་སྐྱེལ་ཆོག་ང་ཀྲང་ཅན་ལ་རང་དགའ་པོ་ཡོད། ང་མི་ཚེ་གཅིག་རང་ལྟ་སྐྱོང་བྱེད་འདོད་ཡོད། གལ་སྲིད་ངས་མནའ་ཟས་མིན་ན་ང་མགོ་ཐོན་ད་ག་ཅན་ལིའང་རང་མནའ་སྐྱེལ་མི་དགོས། ངས་རང་སེམས་པ་ཤི་ནི། ཅཱ་ཤིང་། ཡིན་ནའི་ཚེ་ཐུང་ཟེར་མཁན་དེ། ངས་གླུ་བཤད་ཡག་ཡོད་མ་རེད། ང་རང་དང་ལས་མི་འདུག་དགོངས་པ་མ་ཚོམ། རང་ག་ཚོད་ཡིན། རང་གིས་ང་ཁྱོན་ནས་དགའ་མི་འདུག་ཟེར་ཡོད་ཨ། ངས་རང་དགའ་ཡག་མང་དྲགས་པས། ཡང་ན་རང་ག་ཚོད་ད་ཡོད་ཙང་ང་མ་དགའ་བ་རེད། རང་ང་ཤོད་ད། རང་སེམས་ནང་སྐད་ཆ་ཚང་མ་ང་ཤོད་ད། ཤོད་ད་ཅེ། ངའི་ལག་པ་ཆག་པ། དགོངས་མ་ཚོམ། དགོངས་མ་ཚོམ། ཅཱ་ཤིང་། དགོངས་མ་ཚོམ། ང་རང་ལ་གསལ་པོ་ཞིག་དགོས་ཡོད། ངས་ཁས་ལེན་ཆོག་ངས་རང་ཁྲིད་བསྡད་མི་ཡོང་། ཡོང་འདུག་གས་ཅཱ་ཤིང་། ཡོང་ང་། རང་ང་མཉམ་དུ་ཤོག་ཡ། ག་པར་འགྲོ་ག་རང་ལན་དགོས་ཀྱི་ཡོད་མ་རེད་པས། ངས་རང་ལན་འཚོལ་ག་ཁྲིད་འོང་། ཅཱ་ཤིང་། ཨོ་ཡ། ག་ལེ་ད། ཡ། ཨོ་ཡ། ཡུས་ཧུའེ། ག་ལེ་ད། ཡུས་ཧུའེ། ལ་ཧར་དེ་སི་མ་རེད། ཨ་ལེ་ཕ་གིར་ཞོག་ངས་འདི་ག་ཚར་སོང་། ངས་རོགས་ཆགས་ཡོང་། ཡུས་ཧུའེ། རང་གིས་སྟོན་པའི་ཨ་བོ་ཀྲུའུ་ཡང་གྲོགས་པོ་དེ་དངོས་གནས་ཡིན་ཆོག་འཁོར་མི་འདུག་ང་ནི་དཀའ་ལས་ཀྱིས་ཤི་བ། རང་གིས་དཀའ་ལས་ཧུར་ཐག་བརྒྱབ་རྗེས་ནང་ཇི་བཞིན་ཉོ་གི་ཡིན་ཟེར་གྱི་འདུག་བ། འདུག་བྱས་བསྡད་ན། འོ་ད་དཀའ་ལས་ཤི་བ་ཞིག་བརྒྱབ་ནས་ཇི་བཞིན་ཞིག་ད་ཉོ་ཐུབ་མ་རེད། ཨོ་ཡུས་ཧུའེ། ཏག་ཏག་རེད། ཞ་ཞང་ལ་ཡ་ཐབས་ཤེས་ཤིག་རྙེད་བྱུང་། ཨོ་ཡོད་ར། ང་ཐབས་ཤེས་རྙེད་བྱུང་། ཐབས་ཤེས་ག་རེ། ང་དངུལ་ཏོག་ཙམ་སྤྲོད་དང་། ངས་རྫབ་ཏུ་ལོག་ག་ཞིག་གཅིག་གིས་གཉིས་བཟོས། 10་གིས་100་བཟོས། 100་གིས་1000་བཟོས། ཚང་མ་ཡོད་ཡོད་པ་རེད། ག་རེ་འདུག་ཨ། ཞ་ཞང་། དུང་ཐོག་བར་གྱི་མི་གྲོགས་འདུག་གས། ནབ་ཚོད་ཁྱད་མེད་པ་དེ་རིགས་ག་འདྲ་རེད་ཨ། ཞ་ཞང་རང་ཉོན་ཞིག་ཨ་ཡ་དགོས་ན་ཨ་ཚ་དགོས་ཀྱི་རེད། དེ་ལས་ལས་ཧུར་ཐག་པ་ར་ཅི། ངའི་པ་ཕ་གྲོངས་དུས་སྐད་ཆ་ད་ག་རང་བཤད་ཀྱི། ཝེ། ངའི་པ་ཕས་ག་རེ་བཤད་དོ། ཅི་ཅོ། ཡ། ཅཱ་ཤིང་། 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 རང་གང་ཆགས་ཡོད་པ། ཞ་ཞང་། ཡུས་ཧུའེ། ཨོ། ཁྱེད་རང་གཉིས། ཨོ། ང་གཉིས་ལས་རྟགས་ཅན་ཚོ་གར་ཆགས་ཡོད་པ། ང་གཉིས། ཅཱ་ཤིང་ག་འགྲོ་ཟེར་གི། ང་རང་བཤད་བཅུག་ད། ཅི་ཅོ། ང་བྱམས་ཤོས་དང་བརྩེ་ཤོས་བྱེད་མཁན་ཅོ་རང་རེད། ཅོ་རང་གིས་ངའི་བདེ་སྐྱིད་ལ་སེམས་ཁུར་བྱེད་ཀྱི་ཡོད་རེད་པ། བྱས་ཙང་ངས་དེ་རིང་ཅོ་རང་དོན་ཆེན་ཞིག་ལབ་པར་ཡོང་གི་ཡིན། དོན་ཆེན་ག་རེ། ང་ཅན་ལིའང་དང་ཆང་ས་རྒྱབ་ནི་ཡིན། ཅཱ་ཤིང་། འདི་དངོས་གནས་རེད་པས། ཅཱ་ཤིང་། རང་གིས་ག་ལབ་པ། ཨ། མི་འདི་དང་ཆང་ས་རྒྱག་གི་ཡིན། རང་གིས་ཡང་བསྐྱར་ཐེངས་གཅིག་ཤོད་ཨ། ང་རྟེན་འབྲེལ་ཞུ་མེད་པས། ཅཱ་ཤིང་། ཁྱེད་གཉིས་ཆུང་དུས་མེ་དང་སྤུ་ཐུག་ནང་བཞིན་ཡིན་པ། ད་ཕན་ཚུན་འཆམ་མཐུན་བྱུང་བ་རེད་པས། ཨོ་ཅཱ་ཤིང་། བསམ་བློ་ཡག་པོ་གཏོང་ལ། མགྱོགས་ཚད་ཆུ་བོ་བསམ་གཏོང་རྒྱུ་ཡོད་མ་ད། གོ་བྱུང་བས། རང་འདི་ཤོད་ད། ཡུས་ཧུའེ། ཅཱ་ཤིང་ག་པར་ཁྲིད་འགྲོ་བ། ཅཱ་ཤིང་ད་ལྟ་རང་ཨ་ཅེ་མ་རེད། རང་ཇུས་གཏོགས་འོག་མ་རེད། དུ་ཡོད། ད་ལྟ་ང་དང་འོག་མ་བར་གནད་དོན་རེད། རང་ཁ་བཙུམ་ཡོང་འདུག་ཨ། འགྲོ། ཨོ། ཡ། དེ། ཨོ། རང་གར་ཕྱིན་པ། སོ་སོ་གར་ཕྱིན་མི་ཤེས་གི་རེད་ཨ། རང་བྲོ་བ་དེ་འདྲས་བྱས། སོ་སོའི་དོན་ཆེན་ཐག་བཅད་མཁན་ཡོད་རེད་པས་ཨ། རང་གིས་ཅན་ལིའང་གཤིས་ཀ་དང་ཀུན་སྤྱོད་དེར་རྒྱུས་ཡོད་པས་ཨ། ངས་བལྟས་ན་རང་གིས་རྒྱུས་མི་འདུག་ཟེར་ཟེར་དེ་འདྲས་མ་བྱེད་ལ། དེ་མི་ཚེ་གཅིག་གི་དོན་ཆེན་རེད་ད། ངས་བྱས་ན་རང་གིས་ལྟད་མོ་བྱས་ན་དགའ་གི་རེད། གོ་བྱུང་བས་ཨ། དེ་འདྲས་ཡིན་ན། རང་གིས་ང་མི་ཚེ་འདི་སྐྱེལ་བྱེད་ཀྱི། རང་གིས་མི་ཚེ་ང་ལྟ་སྐྱོང་བྱེད་ཀྱི། ང་གཉིས་ཆུང་ཆུང་རེད། འདི་ངས་ཤེས་ཀྱི་ཡོད། ཅིན་ཀྲུང་གི་མཛའ་གྲོགས་འདི་དགའ་རོགས་བརྩི་མདོག་ཆགས་ཡག་ཡོད་མ་རེད། ཡིན་ནའི་ཅན་ལན་གྱིས་མནའ་སྐྱེལ་བྱས། མི་ཚེ་ང་དགའ་པོ་དང་ལྟ་སྐྱོང་བྱེད་ཀྱི་ཟེར་གི། བྱས་ཙང་ང་ཡིད་ཆེས་ཀྱི། མནའ་ཨེ། མི་དེ་ཚོས་མནའ་སྐྱེལ་བ་ག་པར་སླེབས་ཡོད་རེད། བསམ་བློ་མ་བཏང་པར་ཐག་བཅད་པ་ཡིན་ན་སོ་སོའི་མི་ཚེ་འཕྲོ་བརླག་བཏང་ཡོང་། ད་རང་ག་གེ་བཤད་མི་དགོས། ང་ཏོག་ཙམ་ཐག་བཅད་ཡིན། རང་གི་ཉེས་ཐོབ་ཡག་ཆེད་དུ་ངས་ཏོག་ཙམ་ཐག་བཅད་ཡིན། ཡ། ཅཱ་ཤིན། ཅཱ་ཤིན། ཕ་ཡུལ་ན། ཅཱ་ཤིན། ལི་ཡུ་ཧུའེ། རང་ཡིན་ཉིན་གར་ཕྱིན་ཡིན་པ། རང་མདུན་ཅོག་ཡག་པོ་བྱུང་ཡོད་ཨ། ཅཱ་ཤིན་གྱིས་དོན་དག་ཐག་བཅད་ཚར་བ་རེད། གལ་སྲིད་རྗེས་མ་ཁྱོད་རས་ཅཱ་ཤིན་ལ་ཡག་པོ་མ་བྱས་པ་ཡིན་ན། ང་ཚོ་འཆམ་མ་འོང་ཨ། འོ་ནས་ཡ་མཚན་རང་རེད། ཅ་ཝང་མོ་རང་ཅོག་གྲུང་གྲུང་རེད། ཅ་ཝང་གིས་ང་ཚོ་མོས་མཐུན་ཡོད་རེད། རང་ཁྱེད་བུ་གུ་གིས་རྒྱ་ལམ་སྐྱིད་པ་ག་རེ་གནང་ཡ་འདུག་ཨ། ཅཱ་ཤིན། དངོས་གནས་དང་པོ་མ་བྱེད་ཐབས་མེད་ལ་ཐུག་པ་རེད་པས། ང་ཅོག་རང་མི་དང་མཉམ་དུ་དཔུང་པ་མཉམ་གཤིབ་བྱས་ཕྱིན་པ་མཐོང་འདོད་མི་འདུག་ང་རང་དང་ཁ་བྲལ་ཡིན། རང་གི་སེམས་ཁུར་དང་བྱམས་སྐྱོང་དགོས་ཡ་མི་འདུག་ཅི་ཅོ། ང་རང་ཉིད་ལས་མི་འདུག་ངའི་ཅོག་རང་དང་ཐིང་ཐིང་གི་བདེ་སྐྱིད་ངའི་བཟོ་ནི་ཡོང་གི་མ་རེད། ངའི་མི་ཚེ་ལམ་བུ་ད་དེ་འདྲ་ཞིག་རེད། ཁ་ག་པར་གཏད་བྱས་འགྲོ་བ་རེད། ངས་རང་དང་ཁ་བྲལ་རྗེས། རང་སེམས་ནང་ནས་བརྗེད་བཅུག་ན། གཞི་ནས་ང་བདེ་སྐྱིད་ཐོབ། རང་ལ་བདེ་སྐྱིད་ཐོབ་པ་རེད། ཅེ་ལགས། ད་ཡིན་ན་སུན་པོ་ཞེ་པོ་བཟོས་སོང་ཨ། ང་ལས་ལག་རྟགས་ཉོས་རྗེས། ཨ་ནེ་ལགས། དགོངས་མ་ཚོམ། ཁ་སང་འདིར་ཡོང་དུས་ཁྱེད་རང་འདིར་བཞུགས་མེད་ཧ་གོ་མ་བྱུང་། བྱས་ཙང་ལག་རྟགས་འཁྱེར་མེད། དེ་རིང་ཁ་གསབ་ཞུ་ག་ཡོང་བས། ཅེ་ལགས། མགྱོགས་སྡོད་དང་སྡོད་དང་བྱས། རང་ནི་ཚེ་ནང་དེ་འདྲ་བྱེད་འོང་མ་རེད། རང་མི་ཡག་པོ་དེ་འདྲས། ཅཱ་ཤིན་གྱི་དངོས་གནས་བསོད་བདེ་རེད་ད། ཨ་ནེ་ལགས་ཡིད་ཆེས་གནང་བ་ཐུགས་རྗེ་གནང་། ཨ་ནེ། ཅཱ་ལན་གྱིས་ལག་རྟགས་དེ་སྤྲད་པ་ད་ག་བསྔགས་བརྗོད་ད་ག་རབ་ཞིག་གིས། རང་ངོས་ནས་གོ་ལག་གསལ་བྱུང་ཨ། ཝུན་ཧུའེ། ཅཱ་ཤིན་སྐྱིད་པོ་བྱུང་ན་ང་ཡི་དགའ་འདུག་ཅེ་ལགས། དེ་རིང་རང་འདིར་ཡོང་ཡག་ཅཱ་ཤིན་ཆེད་དུ་ཡིན་པ། ཡང་ན་ཨ་ནེའི་ཆེད་དུ་ཡིན་པ། ཅེ་ཝང་། དེ་རིང་ང་ཆེད་མངགས་ཁྱེད་རང་གཉིས་ལ་ཐུགས་རྗེ་ཆེ་ཞུ་ག་བཅར་བ་ཡིན། ཨ་མས་སྔོན་ལ་ཅཱ་ཤིན་ལན་དགོས་ཀྱི་རེད་ཟེར། ཐུགས་རྗེ་ཞུ་ཡག་ང་དྲག་མེད་འགྲོ། བྱས་ཙང་བྱས། ང་ཁྱོད་དྲག་མེད། དེ་རིང་། ཅཱ་ཤིན་མོ་རང་ངོ་མས་ངའི་མནའ་མ་ཡོང་རྒྱུ་ཁས་ལེན་སོང་། རང་མནའ་མ་ཡོང་གི་ཡིན་ཁས་ལེན་སོང་ཨེ། ཨོ། རེད་པས། ཅཱ་ཤིན་ཟེར་མཁན་བུ་མོ་འདི་བྲེལ་བ་ཚ་སེ་བྱུང་ང་། ཁྱེད་གཉིས་གཤིབ་རྗེས། ཉི་མ་ཁ་ཤས་ལས་འགྲོ་གི་མེད་པ་ཆང་ས་རྒྱབ་རྒྱུ་ཁས་ལེན་སོང་ངས། ཨ་ནེ། ཅེ་ལགས། ཅཱ་ཤིན་ཁྱེད་གཉིས་འགྲིག་ཙང་རྟེན་འབྲེལ་ཞུ་གི་ཡིན་ད། རེད་རེད། ཅེ་ལགས་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ད། ཁྱེད་གཉིས་བཟའ་ཚང་གཉིས་དང་། ད་དུང་ཨ་ནེ་ལགས་བཀའ་དྲིན་རེད་ད། ལགས་ཁྱེད་ ངས་ཁྱེད་རང་ཚོའི་བཀའ་དྲིན་བརྗེད་སྲིད་མ་རེད།